སྐད་ཆ། ཡི་གེ། རིག་གནས། འདི་གསུམ་ཀ་གི་འབྲེལ་བ་དེ་ཆི་མོ་རེད་དེ་ཟེར་ན། ཕན་ཚུན་རྟེན་ཅིང་འབྲེལ་བ། རིག་གནས་དེ་ཡི་གེ་ལ་བརྟེན་དགོས་པ། ཡི་གེ་དེ་སྐད་ཆ་ལ་བརྟེན་དགོས་པ། གཅིག་ཡོད་ན་གཅིག་བརྟན་པོ་ཡིན་ནི། གཅིག་ཉམས་ན་གཅིག་ག་གནོད་པ་ཆེ་ནི། དེ་མོ་གི་འདྲ་ཟིག་དེ་ཡིན་དང་ན་ད་འདི་ད་རང་རེ་གི་ཆི་ཟིག་རེད་ན། སྒྱེད་པུ་གསུམ་པོ་རེད། སྒྱེད་པུ་གསུམ་ཚུགས་རེད། ཁྱིམ་ཟིག་ན་སྒྱེད་པུ་གསུམ་ཚུགས་ཟིག་ཡོད་དང་ན། མགོ་ནས་ཇ་བསྐོལ་ན་ཆོག་གི། ཁྱིམ་ཟིག་ནས་ཇ་ཁོལ་སོང་ན། ཁྱིམ་ཚང་དེ་གནས་ཐུབ་གི། ཇ་མི་ཁོལ་ས་ཚོ་ཁྱིམ་ཚང་དེ་ད་འཐོར་རྒྱུ་མིན་ནས་བཀོད་པ་མེད་གི། དེ་ཡིན་ནོ་གི་སྟབས་ཀྱིས། དོན་སྙིང་ཆེ་གི་ཟེར་དོན། གཅིག་དེ་ཡིན། ད་ལྷག་པར་དུ་སྐད་ཆ་ཡིན་ན་འདྲ། ཡི་གེ་ཡིན་ན་འདྲ། ཐ་མ་སྔ་མ་རིག་གནས་ཀྱི་སྟེང་བ་ཡོད་དམ། རིག་གནས་དེ་ཆི་ཟིག་རེད་ཟེར་ན། ད་ཕྱི་གོང་ནས་བཤད་པ་དེ་ལྟར་གལ་ཆེན་པོ་ཟིག་ཡིན་ནོ་གི་སྟབས་ཀྱིས། རང་རེ་ཐམས་ཅད་པོ་གི་དོན་གཉེར་གྱིས། ལག་ལེན་ཡིས། རྒྱུད་ལ་བླངས་ནས། ལུས་སེམས་གཉིས་ཀ་འདྲེས་གི་བཞག་གི། དེ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་འདུག་